ཨ་རོ་ཁོ་ན་ཚོ་ད་ནང་སླེབས་སོང་ད་ཨར། ཨ་རོ་ཤི། ཨ་རོ་ཤི་ངས་ལྟ་བས་དེ་ཇི་གོ་བྱེད། ཨ་ཡོ་ཤི། སྟོད་ཐུང་ཅིག་གོན་པ་ཞོགས་ཀས་སྔ་པོ་ནས་འགྲོ་དུས་འཁྱག་འདུག་ཨ། ཧོར་ཁ་སུ་ནས་མ་བྱེད། གོམ་པ་རྒྱབ་ལེན་པ། ལྟ་བས་ཇི་གོ་བྱེད་ད་ཞུ། ངས་ག་རེ། ལྟ་བས་པི་ཀུ་ན་ག་རེ་ག་རེ་ཡོད་མེད་ཨ་ནི་ཁྱེད་རང་ཚོ་མཉམ་སྤྱོད་ཞུ་ཡིན་ད། ཨ་ར་ར་ངའི་ལག་པ། ཁོ་ན་ཚོ་ནང་སླེབས་སོང་། ཆུ་ཚོད་ག་ཚོད་འདུག་ཆུ་ཚོད་5་དང་སྐར་མ་10། ཆུ་ཚོད་4་པ་ཐོན་ལེན་པ། ངའི་ལ་གོས་ཐུང་ནང་འགྱིག་ཅི་རིགས་ཅིག་བྱས་སོང་། ཆུ་རྩི་དམར་པོ་ཅིག་བྱས། ཆུ་རྩི་ཅིག་བྱས། ཁ་རས་ངའི་ལྟོ་ཅིག་བྱས། ཨ་ནི་སྒོར་མོ་གཉིས་འདུག་ད། སྒོར་མོ་གཉིས། སྒོར་མོ་གཉིས་ལ་འགྱིག་ཅི་རིགས་གཉིས་ཟ་ཡོད་རེད་པ། དེ་རྗེས་ངས་འོ་མ་དག་དེ་ཉོས་པ། ཡར་ཞོར་སླེབས་དུས། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཨ་མ་ཝེ་དཀོན་མཆོག་མཁྱེན། འདི་ནང་ལ་ག་རེ་ཡོད་མེད་སྟོན་གྱི་འདུག་ཁོ་ན་ཚོ། ཨེར་པོཌ་རྙིང་པ་གོབ་ཏོ་དེ་གཅིག་བྱས། ཨ་ནི་ཤོག་གུ་ཞིག་འདུག་ཨ་ནི་མདུན་དེ་ཁ་ཏོས། ཡིག་ཞིག་ཕར་བཏོན། ཨ་ནི་དེ་འདྲ་ཞིག་འདུག་འདི་ནང་ལོགས་ལ་ངས་ལག་པ་འཁྲུ་ཡས་ཞག་རྩི་གཅིག་བྱས། སྨྱུ་གུ་གཅིག་བྱས་མེད་དུ་མི་རུང་བ། ཨ་ནི་དེ་ནས་གདོང་འཁྲུ་ཡས་ཞག་རྩི་ཆུང་ཆུང་གཉིས་རྔན་པ་སྤྲད་རྒྱུ་དེ། འདི་འཁྱེར་ན་སྟབས་བདེ་པོ་ཞིག་འདུག་གཞན་པ་ཆེན་པོ་འཁྱེར་ཕྱིན་ལྟོ་བས་ཆད་ག་འདི། ཅ་ལག་མང་ང་འདི་ལྗིད་ཁོག་བྱས་འདུག་ཨ་ནི་འདི་མིག་འཁྲུ་ཡས་གདོང་འཁྲུ་ཡས། ཨ་ནི་དེ་ནས་པར་ཕིའུམ་ལབ་རེད་པ། ག་རེ་ཟ། ཆུ་དྲི་མ་ཞིམ་པོ། ཆུ་དྲི་མ་ཞིམ་པོ་ཅིག་བྱས། ཨ་ནི་དེ་མིག་ནག་པོ་དེ་རིང་བྱུགས་མེད། དུས་ཚོད་རག་མ་སོང་བྱུག་ཡས་ཀྱི། སེམས་ཤུགས་དེ་ཡོད་རེད་པ། འཁྱེར་འགྲོ་ནི་མ་ཤེས། འོ་འདི་བྱས། དེ་ནས་འབྲི་དེབ་ཅིག་བྱས། འབྲི་དེབ་དེ་ཁ་སང་གནང་རྒྱུ་དེ་རེད་ལས་ཁུངས་ནས། ཨ་རོ་ཤི་རྔུལ་ནག་བོར་ཚེ་སུ་ཁྱེད་ལ་རྒན་ལགས་ན་ཆི་ཁོ་ན་ཚོ། དེབ་དེ་དེ་རིང་འདི་བྲི་ག་ཆེན་པ་མདུན་དང་རྒྱབ་གཉིས་ཀ་ཨ་མོ། ཨ་ནི་དེབ་དེ་ཡག་པོ་ཞིག་འདུག་ནས་ཨ་ནི་དེབ་དེ་ག་ལ་ཏིས་བྲིས་འདུག་དེ་ནས་གར་ཏོ་ལ་དེ་ནས་ངས་ནམ་རྒྱུན་ཧོང་ཀོ་ལས་ལས་གོན། ཨ་ནི་ལས་ཁུངས་ཧོང་ཀོ་འཁྱེར་འགྲོ་ཡོད་པ། ཧོང་ཀོ་དེ་ཧོང་ཀོ་ཞིག་འཁྱེར་ཕྱིན་ད་སྐྱོང་མ་ལ་ངས་སོ་ཞིག་དེ་གས་ཁོ་ན་ཚོ་ཧོང་ཀོ་དེ་ང་དར་ཅེ་རྒྱབ་གོན་ཐུབ་མ་སོང་། ཨ་ནི་དེ་ཅི་ཡར་སླེབས་དུས་གོན་ཧོང་ཀོ་ནམ་རྒྱུན་གོམ་པ་རྒྱག་འགྲོ་ཧོང་ཀོ་གོན་པ། ཨ་ནི། ཧེ་ལོ། ཨ་ནི་འོང་རྒྱ་ཤ། ཨ་ནི་དེ་ཞོགས་ཀས་ཨོ་ཊོ་ནང་འགྲོ་དུས་ཙམ་པའི་གདོང་བཀབ་ཡས། གདོང་མ་བཀབ་ན་ལྷགས་པ་དེ། ལྷགས་པ་དང་མཁའ་རླུང་བཙོག་པ་དེ། གདོང་ཞལ་རས་དཀར་གསལ་དང་འོ་དེ་འཕྲོ་བརླག་འགྲོ་འདུག་ཨ་ནི་འདུག་བྱས་ནས་ངས་རྟག་པར་འཁྱེར་འགྲོ་ཡ། ཉི་མ་ཚ་བོ་དང་ཁྱེད་རང་ཚོ་ཡིན་པའི་ནས་ལས། ཕྱི་རྒྱལ་དུ་བ་ཡང་ཅིག་བཏུམ་འགྲོ་ན་ཡག་པོ་མ་རེད་ཟེར་འདུག་ཤི་ཤ་དང་རེད་ཟེར་འདུག་ཨ་ནི་རྒྱ་གར་ནང་ཡིན་པའི་ནས་ད་ཁ་ཆེ་ཆོས་ལུགས་ཆེ་ཆོས་ལུགས་མང་པོ་རེད་པ། ཨ་ནི་བུད་མེད་དེ་ཚོ་གདོང་བཏུམ་བྱས་ནས་གད་ལ་ཉམས་འདུག་བྱས་ཙང་དེ་གདོང་སྲུང་སྐྱོབ་བྱས་ཡག་པོ་ཞིག་འདུག་རེད། འདྲ་ཞིག་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལྟོ་བས་ན་གནམ་དེ་ད་ཉི་མ་ཚ་བོ་ཡིན་པའི་ནས་རེད། ལྷགས་པ་ཚ་བོ་གནམ་གཤིས་ཡིན་པའི་ནས་རེད། ང་ཚོ་སི་ཀིན་པོ་རོ་ཊེག་ཤན་ལ་ཨ་ནི་སོ་སོས་འདྲེ་འདྲེ་ཏིས་ཏིས་ནས་ཨ་ནི་སྲུང་སྐྱོབ་བྱེད་ཐུབ་རེད་པ། འོ་དེ་དེ་ཡག་པོ་ཞིག་འདུག་ཁོ་ན་ཚོ་གོང་ཆུང་ཆུང་རེད། འདྲ་ཞིག་ལྟོ་བས་ན་གནམ་དེ་ད་བུད་མེད་ཚོ། ཨ་ནི་ང་ཚོ་དམིགས་བསལ་གྱི་སྦག་སྦག་དང་ཨ་ནི་ཨོ་ཊོ་རིག་ཤོ་དང་ཨ་ནི་ནང་འགྲོ་དུས་ཙམ་པ་ལྷགས་པ་ཞེ་པོ་ཞིག་རྒྱག་འདུག་ཤུགས་ཆེན་པོ་ཅིག་འདི་ག་བཱས་ལབ་ར་སྤྱི་སྤྱོད་རླངས་འཁོར་ཆེན་པོ་དང་ཅ་ལག་དབོར་མཁན་མོ་ཊ་ཆེན་པོ་དེ་དུ་བ་ནག་པོ་དེ་ཕུ་ལབ་དུས་ཙམ་པ་ང་ཚོ་བས་དེ་ཅིག་བྱེད་འདུག་འོང་དེ་ཁ་རས་ཤིག་བརྒྱབ་འདི་ག་ད་འདི་ཡག་པོ་ཞིག་འདུག་དེ་ནས་དེ་རིང་ལྟོ་བས་ཇི་གོ་ཇི་གོ་ག་རེ་ན་བསམ་སོང་ཨ། འདི་ཁྱི་ཤ་དེ། སེམས་ཤུགས་དེ་ཡོད་རེད་པ། ཁོ་ན་ཚོ་ཕ་གིའི་ལས་ཁུངས་ནང་ཅིག་བཟོ་བསམ་སོང་། དེ་རིང་གཉིད་ཅོག་བརྒྱབ་བྱས། འོང་དེ་ནས་ཊྲའི་པོཌ་དེ་ཁྱེར་ཤག་དེ་ནས་ཨོ་ལག་པ་འཁྲུ་ཡས་ཞིག་ཡང་བསྐྱར་ཞུ་དུ་དེ་སྔོན་སྔོན་མ་བདུན་ཕྲག་དེ་ཁྱེར་རྒྱུ་ཡིན་ས་རེད། དེ་ལྷག་དེ་ཁ་རས་ཅིག་འདུག་ན་ཁར་དུ་ཡང་སྨྱུ་གུ་ཞིག་འདུག་དེ་ཁོ་ན་ཚོ་སྨྱུ་གུ་ཅིག་མཉམ་དུ་ལོ་ཤ་ཞུ། འདི་ནང་ལ་སྟོང་པ་ཆགས་སོང་ནས་ན། འདི་ནང་ཁ་ཏོ། འདི་ནང་ལ་ཆུ་རྩི་ཅིག་འདུག་ལིབ་སི་ཊིག་འདི་དག་རེད་ཤི་ན། འདི་ནང་ཁ་ཏོ་ལ་བིན་དེ་ཅི་ང་ཡར་སླེབས་དུས་ཙམ་པས་འདི་ཟ་སྙིང་བྲོ་སོང་། རྔན་པ། ཉི་མ་ང་ཚོ་སུ་ཇ་ལ་འགྲོ་ད་ནས་འདི་ཟ་ཡ་ར་ནི་ཞུ་ཞིག་ད་སློབ་གྲྭ་སྐབས་སུ། ད་ག་པ་ར་མ་ར་བ། ད་ལྟ་ཁྱེད་རང་ཚོ་ཆུང་ཆུང་དུས་དུས་ཟ་མྱོང་ཡོད་ཀྱི་རེད། ང་ཚོ་ཡིན་པ་ན་སློབ་གྲྭ་ཆུང་ཆུང་དུས་ཙམ་པ་འདྲ་ཅིག་ཟ་ཡ་རག་ན་འདི་དག་ཀུ་ཀུ་རི་དང་ལེ་སི་ཡོད་པ་དེ་ཚོ་ཟ་ཡ་རག་ན་ཞིབ་ཞིབ་རེད་པ། འདི་ལྟར་དཀའ་ལས་ཁག་པོ་རེད། ཁ་ཆེ་ན་ནོ་འདི་གོང་ཆེ་འདུག་ཨ་ནི་ཀུ་ཀུ་རི་སྒོར་མོ་20་རེད་པ། འོན་ཏེ་ནི་འདི་ད་ལྟ་མཚམས་མཚམས་ཟ་ཡ་དགའ་བོ་ཞིག་པ་མི་རྒྱགས་པ་དེ། སུ་མོ་རེད། ས་མོ་རེད། ས་མོ་སུ་མོ་པེག་རེད། དེ་ཇ་པ་ནིས་ཉི་ཧོང་གི་དེ་རྒྱགས་པ་ལུས་རྩལ་རྩེ་མཁན་དེ། གོང་དེ་ཨབ་ཏང་ཙི་ངས་ལག་དམར་བས། འོ་དེ་དེ་རིང་ཁ་སང་སྒོར་མོ་60་ཞིག་རྒྱ་གར་ན། འདྲ་ཞིག་ཉོས་དེ་རིང་། ཨ་ནི་ངས་འོ་མ་ཉོས་པ། འོ་མ་དེ་མེད་དུ་མི་རུང་བ་རེད་ཤག་ཇ་འཐུང་ཡག་དགའ་པོ་རེད་བ། བྱས་ཙང་ཨ་ནི་མེད་ན་མ་འགྲིག་པ་ཅིག་རེད་གོ། བྱས་ཙང་ཨ་ནི་འོ་མ་གསུམ་ཉོས། འོ་མ་གཅིག་ལ་སྒོར་མོ་22་ཤག་ཁོ་ན་ཚོ། 22་ཟེར་སྒོར་མོ་19་ཤག་འོ་མ་རེ་རེ་ལ། ཤོག་ཆག་རེ་རེ་ལ། གཅིག་ལག་དམར་བ་འོ་མ་ཤོག་ཆག་རེ་རེ། པེ་ཀེ་ཊི་གཅིག་ལག་པ་ཤོག་ཆག་རེ་རེ་ལ། ཨ་ནི་འོ་མ་གསུམ་བྱས། དེ་ནས་ཡང་ཡོད་ན་མེད་ན་ཞོགས་ཀས་ང་ཡར་ལངས་དང་མགྱོགས་པོ་མགྱོགས་པོ་རྒྱུག་འགྲོ་ཡོད་པ་ལས་འོ་མ་ལ་ཁ་ཆེན་ལབ་ཡིན་ན། དེ་ཁྲུས་རྒྱབ་སོ་ར་ཁྲུས་གདོང་གཅིག་བྱུག་དེ་ནས་ཆུ་ཚོད་ཕྱེད་ཀ་ཙམ་འགོར་འདུག་ཨ་ནི་དུག་ལོག་གོན་མགྱོགས་པོ་མགྱོགས་པོ་རྒྱུག་བྱས་ནས་ཨོ་ཊོ་གླ་བྱས། ད་ལྟ་བདུན་ཕྲག་གཅིག་ནང་ཉི་མ་གཉིས་མ་ཞིག་འགྲོ་མི་འདུག་ཨ་ནི་སོ་སོས་པེ་ཤ་དེ་250་ཙམ་འགྲོ་འདུག 230་ཙམ་འགྲོ་དེ་ཨོ་སི་འདུག་ཨ་ནི་བྱས་འདུག་བ། ཉི་མ་རྟག་པར་ཤོག་ལབ་ཡིན་ན་ཉིན་ལྟར་ཤོག་ལབ་ཡིན་ན་ཨ་ནི་ལས་ཁུངས་ཀྱི་སྤྱི་སྤྱོད་རླངས་འཁོར་ནང་འགྲོ་བསམ་སོང་། ད་ལྟ་ཡིན་པས་ན་ཨ་ནི་ཞོགས་ཀས་དེ་སི་ཉལ་ཁ་བྱུག་པ་བྱས་ཙང་ཡར་ལངས་ད་ཕ་གི་རྒྱུག་ཨ་ནི་བ་གི་གསང་སྤྱོད་ནང་ཁྲུས་རྒྱག་ཡོད་པ། ཨ་ནི་བྱས་ཙང་ངས་དེ་གདོང་བྱུག་ཡས་དེ་ཚོ་ཨ་ནི་ཨ་ཅོ་ཅིག་འཁྱེར་འདུག་ཨ་ཅོ་དེ་ཡག་པོ་ཞིག་འདུག་ཁོ་ན་ཚོ་སྒོར་མོ་99་ཞིག་ཨ་ནི་དེ་འདྲ་ཞིག་འཁྱེར་དེ་ཕ་གིའི་གདོང་བཀྲུས་ཚར་ད་ཕྱིས། འོ་དེ་ཡག་པོ་ཞིག་འདུག་ཡང་སེ་ཡང་སེ་མ་བཀྲུས་ན་ཡག་པོ་མི་འདུག་ཨ་བཀྲུས་ནི་སྐམ་ཤག་དེ་ནས་དེ་ནང་ལོགས་ལ་ག་རེ་འདུག་ལབ་ཡིན་ན་མིག་སྤུ་ག་རེ། མིག་གི་ཕྱེ་མར་འོད་དེ་ཟེར་འདུག་ཨ། ག་རེ། ཨའི་ཤེ་ཌོ་པེ་ལེཊ་ལབ་བོད་སྐད་ནང་མིག་གི་ཕྱེ་མར་འོད་དེ་ན་ཟེར། ད་ལྟ་ལྷ་ས་ལ་དིལ་སེ་ལབ་ཞིག་འདུག་ཨ། དིལ་སེ་from the heart ལབ་ཞིག་ཚོང་བདག་བུ་མོ་སྙིང་རྗེ་མོ་ཞིག་འདུག་ཨ། བདེ་སྐྱིད་ག་རེ། བདེ་སྐྱིད་ག་རེ། ཁོ་རང་བདེ་སྐྱིད་སྒྲོལ་མ་ལགས་ཀྱིས་བཟོས་རྒྱུ་དིལ་སེ། ཁོ་ཚོའི་བོད་སྐད་གཙང་མ་གཙང་མ་ཚིག་ཚང་མ་འདུག་ཨ། མིག་ཨའི་ཤེ་ཌོ་ལབ་དེ་ལ་ནི་ག་རེ། ཕྱེ་མར་འོད་དེ་ན་གསུང་གི་འོང་དེ། དེ་བྱུག་ཡས་ཡིན་པའི་སྐད་ཆ་རེད་དེ། ཨ་ནི་དེ་འདྲ་ཅིག་འདུག་དེ་བྱུག་ཡས་དེ། ཨ་ནི་SPF། དེ་ནས་དེ་སེ་རམ་ཆུང་ཆུང་དེ། མིག་སྤུ་བྲེགས་དེ་ཡག་པོ་འདུག་བེ་ནེ་ཕིཊ་གི་རྙིང་པ། ཡང་ཨ་མ་ལིབ་སི་ཊིག་མང་ཞིག་ཁྱེར་ཤོག་ཁོ་ན་ཚོ། ང་འོང་དེར་ད་ག་བ་ཕྱིན་ནས་ལ་ཅ་ལག་མང་པོ་ཁྱེར་དགོས་ཉེ་ཞུ་བ་འོང་དེ་ཚོ་མ་ཟ་རྒྱུ། ནི་དེ་རྙིང་པ་དེ་བྱས་ནི་འདྲ་འདྲ་ཁྱེར་ཤག་ལྗིད་ཁོག་ལྗིད་ཁོག་ཞུ་ཞུ་འདུག་ག་རེ་གནང་བསམ་སོང་། ད་ཅེ་ལ་འདྲ་ཁྱེར་མི་འདུག་ཁོ་ན་ཚོ། དེ་ནས་འདི་བྱུགས་པ་དེ་རིང་ཁ་སང་ཌི་ཡོར་གི་Foundation Forever Undercover 24 Hour Full Coverage ཌི་ཡོར། འདི་ཡག་པོ་ཞིག་འདུག་ཀླད་ཀོར་གཅིག་ཀླད་ཀོར་ཤག་ཁྱེད་རང་ཚོ་བུ་མོ་དེ་ཚོ་ཡང་ཟེར་དུས་ཡོད་པ་ཡིན་ན་འདི་ཡག་པོ་ཞིག་འདུག་འདི་བེད་སྤྱོད་བཏང་ཚར་སོང་ན་ཨ་ནི་ང་ཨེ་སི་ཊན་ལོ་ཌར་གི་སྔོན་མ་བྱུག་ཡས་བྱུག་པ་འོ་འདི་རང་ཅག་ཉོ་དགོས་བསམ་སོང་། འདི་ཨོ་སི་འདུག་ཡག་པོ་འདུག་འདི་ཤག་འདི་བྱུག་མ་འདི་ཞག་རྩི་དང་ཚང་མ་བྱུག་ཚར་བ་འདི་འདུག་བྱུག་ཤག་ཞག་རྩི་ནང་བཞིན། ཨ་ནི་སུ་ཇུ་འགྱིག་ཤོག་ནང་བྲིས་ཤག་ཡིན་པ་བཙོག་པ་ཆེ་བསམ་སོང་། ད་ལྟ་ང་འདི་ཉོ་དགོས་བསམ་སོང་། ཁ་སང་ཚལ་མ་རམ་དུ་སི་ཊར་བ་ཟ་དུ་བ། སུ་ཇུ་བླུགས་ས་ཞིག་འདུག་བ། འགྱིག་རིང་པོ་བཟོ་ཞིག་འདི་ནང་བླུགས། འོ་ན་ཁ་རྒྱབ་བཞིན་གཙང་མ་དེ་རེད་བ། འདི་མི་འདུག་ཨ། ཨ་ནི་འདུག་བྱས་ནས་འདི་གཙང་མ་དེ་རེད་བ། ཁ་ནང་བླུགས་ཡས་སོང་ཙང་། ཨ་ནི་སོ་མའི་ཀོལ་གེཊ་དམར་པོ་འདི་བེད་སྤྱོད་གཏོང་གི་ཡོད་བ། འདི་བྱས། ཨ་ནི་ཨེ་སི་ཊན་ལོ་ཌར་གི་ཕེ་སི་ཝ་ཤི་གདོང་བཀྲུ་ཡས་ཡི་ཙི་འདི་བྱས། དེ་ནས་དེ་འདྲའི་ཁྱི་ཞིག་ད་ཆོ་མི་ཁྱོན་འདྲ་དེ་ཁྱི་ཞིག་ཨ་རུ་བམ་ཁྱི་ཞིག་ཨ་ནི་མ་སི་ཀ་ར་ཅིག་ཁྱི་ཤ་དྲིའུ་ཉི་མ་ཉིས་སྐྱོ་དེ་རེད། འོ་འདི་ཤ་ནི་ཁྱེམ་འདུག་དེ་ཅ་ལག་ལྗིད་པོ་ཞུ་ཞུ་ཞུ་འདུག་ག་ན་སམ་སོང་། ཧ་ཡོ་དེ་རིང་ལས་ཁུངས་ལ་བརྙན་ཐུང་བཟོས་མེད་པ་ཁོ་ན་ཚོ་ཉི་མ་རྟག་པར་གཅིག་པུ་རེ་ཤ་དམིགས་བསལ་སམ་འདུག་འོ་འདི་ཨ་ནི་ཁ་ལག་ར་ཟ་ག་ཕྱིན་ཡ་ལས་ཨ་ནི་ལས་ཀ་ར་བྱས་ཆ་ར་ཞིག་འཐུང་ད་རེད། ཚོང་ད་ར་ཚོགས། ཨ་ནི་དེ་ཆུ་ལས་ཁུངས་ནས་ཆུ་ཁྱི་ལེན་འདུག་དེ་ཅི་བཏུང་ཡ་ར་མ་སུ་བླུགས་ནི། འདི་ངས་ཉི་མ་ཨེ་མ་ཛོན་ནས་ཉོས་པ་ཡག་པོ་ཞིག་འདུག་འདི་ཚ་པོ་དེ་འདུག་ཨ། ཚ་པོ་དེ་མ་ཟད་ཨ་ནི་སྟབས་བདེ་པོ་འདུག་ཆ་ཡ་མཉམ་འདུག་ཨ། འགྱིག་དང་ཤེལ་སྒོ་འདི་ཡར་མར་འཁྱེར་ཕྱིན་མིན་ན་འགྱིག་གཅིག་སྤྱིར་བཏང་ནས་གཟུགས་པོ་ལ་ཡག་པོ་ཡོད་མ་རེད་ཟེར་འདུག་ཨ། ནི་ཤེལ་སྒོ་འདི་ཚོ་ནི་ཆག་ཆོག་ཆོག་ཅིག་ཚ་པོ་དེ་མི་འདུག་ཨ། བྱས་ཙང་འདི་ལྕགས་ཀྱི་འདི་ཆུ་འཐུང་ས་དེ་ཡག་པོ་ཞིག་འདུག་ཉི་མ་ནས་ཉོས་པ་ང་། དེ་ཨེ་མ་ཛོན་ལས་ཀ་བྱེད་དུས་ནས་ཉོས་ཡིན་བསམ་སོང་། དེ་ད་དུང་དེ་ཁོ་ན་ཚོ། འོ་འདི་ཡག་པོ་ཞིག་འདུག་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་སུ་ཡིན་ནའི་ལས་ཕྱག་ལས་དེ་དུས་ཙམ་པས་འདི་ཞིག་བསྣམས་དེ་དག་ནི་སོ་སོ་ཁ་སྐོམ་དུས་ཙམ་པས་ཆབ་མཆོད་མཆོད་མཆོད་ན་ནི། ཆུ་འཐུང་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ཨ། ཤ་མདོག་ཡིན་པའི་ནའི་ལས་གཟུགས་པོ་སྤྱིའི་ཆ་ནས་བཤད་པ་ཡིན་ནའི་ལས་ཊོག་སིག་ལབ་པ་དུག་སེལ་བྱེད་ཐུབ་ཟེར་འདུག་ཨ། ཆུ་དེ་ཡིན་པས་ན་དམིགས་བསལ་གྱི་ཞོགས་ཀས་ཡར་ལངས་དང་ཆུ་ཁོལ་གྲང་ཡིན་གཅིག་མིན་གཅིག་འདི་གང་ཆུ་འཐུང་འདི་དངོས་གནས་ཁོ་ར་རྩེ་གྲ་ཡོད་རེད་ས། ཡག་པོ་ཞེ་པོ་ཅིག་ཡོད་རེད་ས། གཟུགས་པོ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དགོང་དག་གཟིམ་གི་ལ་མོ་སྔས་མགོ་ཁྲིད་དེ་ང་ཞེ་པོ་ཡོད་པ། སྔས་མགོ་ཁྲིད་དེ་ཆུ་ ཁྲོ་ལོ་མོ་ལོ་ཅིག་གོས་ན་ཚབ་ཚ་རྐྱང་མེད་པ་བྱས་ནི་ཁ་རྒྱབ་བྱས་འདུག་བཞག་ན་ད་ཞོགས་ཀས་ཡར་ལངས་ད་གཅིན་པ་ཞིག་བཏང་ནས་ཆབ་ཅིག་མཆོད་ན་ད་ཞལ་ལག་མ་མཆོད་སྔོན་ལ་ཁོག་པ་སྟོང་པ་ལ་འོ་འདི་དུག་སེལ་ག་དམ་ད་དུག་སེལ་བྱེད་ཀྱི་རེད་ས། འོ་འདི་ཁྱེད་རང་ཚོ་ཆབ་མཆོད་མ་བརྗེད་རོགས་གནང་། ག་དུས་ཡིན་ནའི་སྟོང་པ་སྐབས་སུ་ནི་ཆབ་ཡང་སེ་ཡང་སེ་མཆོད་ན་ད་འདྲ་ཞིག་གནམ་ཐེབས་ཡིན་ན་སོ་སོ་དྲན་གྱི་རེད་པ། གཞན་པ་མ་འཁྱེར་བ་ཡིན་ན་ཆུ་མ་འཐུང་ན་ནི་ཆུ་འདྲ་ཅིག་མེད་པ་ཡིན་ན་ཡང་ཆུ་འཐུང་ཡས་ཁ་ཤས་འདི་མི་འདུག་ཨ། གོམས་གཤིས་མི་འདུག་ཨ། བྱས་ཙང་ང་ཆུ་འཐུང་ཡས་ཆུ་ཡང་སེ་ཡང་སེ་འཐུང་གི་ཡོད་པ། གྲོགས་མོ་དང་གྲོགས་པོ་ཚོ་ནི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ནི་ལས་ཁུངས་དེ་ཡིན་པ་ནའི་རེད། ཕྱག་ལས་དེ་ཡོད་དུས་ཡིན་པ་ནའི་རེད། ཡིན་གཅིག་མིན་གཅིག་སོ་སོའི་ལྟོ་བའི་ནང་ལ་ཆུ་འཐུང་ཡས་ཀྱི་འདྲ། ཁ་ལོ་ད་ཚ་དམ་ཚ་དམ་ཅིག་བསྣམས་རོགས་གནང་། གལ་སྲིད་གནམ་གཤིས་ཚ་པོ་འདྲ་ཡོད་པ་ཡིན་ན་ཡང་དེ་འདྲ་འགྱིག་དམ་འདྲ་བསྣམས་ནས་འགྲོ་དགོས་རེད་པ། བྱས་ཙང་གནམ་གཤིས་དེ་ཅིག་ད་ལྟའི་སོ་སྦེང་ལོར་གནམ་གཤིས་སོ་ད་ད་ལྟ་དྷ་རམ་ས་ལ་གནམ་གཤིས་དེ་བ་འདྲ་ཡིན་པ་ཡིན་ན་ད་ནི་ཚ་དམ་ཅིག་ཡིན་གཅིག་མིན་གཅིག་ཕྱག་ལས་དུས་ཙམ་པའི་ཕྱག་ལས་ཐད་དུས་བསྣམས་ཐད་རོགས་གནང་། ནི་ཁྱེད་རང་ཚོ་ཕྱག་ལས་གནང་སར་ཆུ་རག་རེད་པ། མི་ཚ་པོ་དང་གྲང་མོ་སྤྲད་སྤྲད་དང་དེ་མཆོད་ན་ད་ཡག་པོ་ཡོད་རེད། ང་ཚོ་འཕྲོད་བསྟེན་ལ་ཡི་དེ་འདྲ་རེད་པ། སོ་སོ་ཉིན་མོ་ཉིན་མོ་ལ་དོ་སྣང་སྤྲད་རེད་མ་གཞན་པ་ཧོབ་ཏེ་ག་གཟུགས་པོ་ཡག་པོ་ཆགས་ཡོད་ད། ག་ལེ་ག་ལེ་དེ་སྔོན་འགོག་བྱེད་ཐུབ་རེད་བསམ། འོ་འདྲ་ཤག་འདི་ནས་ཅ་ལག་དེ་དེ་རེད། ལས་ཁུངས་ནས་སྤྲད་སོང་ཁོ་རང་ཚོ། དེ་རིང་ཁ་སང་ང་ཚོ་མི་མང་པོ་ཅིག་ད་ལྟ་སླེབས་འདུག་ལས་ཁུངས་ནང་ཚོགས་འདུ་དང་ཚོགས་དུས་ཙམ་པ་ཚང་མ་Teams ལས་ཞུ་འདུག་འོ་འདི་ན་ཚོགས་དགོས་རེད་ནི། དེ་ཨམ་ཅོག་ལ་ག་ཡ་དེ་ཅིག་ཆེ་སྐད་བཤད་ཡོད་རྒྱུ་དེ་ལས་ཁུངས་སྤྲད་སོང་། མར་ད་ཕར་སྤྲད། ཆུ་མར་ལས་ཁུངས་ནས་ཐོན་དུས་མར་ཕར་སྤྲད། དེ་ནས་ངས་ང་རང་ཀུ་ཤུ་རྟགས་ཅན་10པ་རྙིང་པ་དེ་ནི་ཉི་མ་དེ་Amazon ནས་ཉོས་པ། ཁྱེད་རང་ཚོ་ཡང་iPhone Apple གི་ཐག་པ་དེ་གློག་སྐུད་དེ་ནི་འཕྲོ་བརླག་ཕྱིན་པ་ཡིན་ན་དེ་Amazon ནས་གཟིགས་དང་ཡག་པོ་ཞིག་འདུག་ང་ནི་གོང་ཆུང་ཆུང་བྱས་གཞན་པ་བི་Apple ཚོང་ཁང་ནང་ཕྱིན་ན་གོང་ཆེན་པོ་འདུག་ཨ། དེ་གོང་ཆུང་ཆུང་བྱས་ཡག་པོ་ཞིག་འདུག་ཚོན་ཁྲ་གཞན་པ་བྱས་ཉོས་ད་དེ་མཐོང་ཡ་མི་འདུག་ནི་དེ་ཡག་པོ་ཞིག་འདུག་དེ་འཕྲོ་བརླག་འགྲོ་མི་འདུག་ཐག་པར་བཞག་ཕྱི་ལོགས་ལ་སྤུས་ཀ་ཡག་པོ་ཞིག་འདུག་ད་དེ་ཁོ་ན་ཚོ། Apple གི་ཐག་པ་དེ་ཡིན་པས་ན་ལབ་སང་སྐོར་དེ་ནས་ཆད་འགྲོ་འདུག་ཨ། འདི་ཡག་པོ་ཞིག་འདུག་འཕྲོ་བརླག་འགྲོ་མི་འདུག་ཧ་རོ་ཤི། ཨ་ནི་ནས་ཉི་མ་ངས་ཉོས་པའི་mouse pad ལབ་པ་ཉི་མ་དྲག་པ་རེ་རེ་རེ། འོ་འདི་ཡར་མར་འཁྱེར་འགྲོ་བ་ད་ལྟ་སོ་སོའི་སྒེར་གྱི་བརྙན་ཐུང་སྒྲིག་དུས་ཡིན་པས་ནས་རེད། འོ་འདི་བེད་སྤྱོད་གཏོང་དགོས་པ། mouse དེ་ལས་ཁུངས་ནས་སྤྲད་རྒྱུ་རེད། ཙི་ཙི་དེ་ཟ་ཆེ་mouse དེ་ཀོ་ད་ཡིན་གཅིག་མིན་གཅིག་འོ་འདི་རེད། འདི་ནས་གར་གཏོར་ལབ་ཡིན། ཨོ་དེ་ཐག་པ། laptop གི་ཅ་ཅ་གློག་སྐུད། ཨ་ནི་དེ་ནས་ཨ་རོ་ཤོ། དེ་ནས་ཨ་ནི་གཞུང་གིས་གནང་སྐྱོག་གཞུང་ལབ་རེད། ལས་ཁུངས་ནས་གནང་སྐྱོག་གི་laptop box འདུག་ཁོ་ན་ཚོ་ངའི་laptop དེ་ལས་ཆེ་འདུག་ད་ལྟ་MacBook ངས་ཉི་མ་ཉོས་ཡོད་དེ་ལས་ཆེ་འདུག་ལྗིད་ཁོག་ལྗིད་པོ་ཞིག་རག་འདུག་ང་ཆུང་ཆུང་ཞིག་རག་ཆོག་བསམ་སོང་ཨ། ཡང་རག་མ་སོང་། ནི་box ཞིག་རག་སོང་ད། འོ་འདིར་ཤ་འདི་ཁྱེར་ནས་འགྲོ་ཡ་ཤ་འདི་པ་རུ་ལྗིད་ཁོག་ཞིག་ཞུ་འདུག་ཨ་ནི་ད་ར་ཤ་ཁོ་ན་ཚོ། འོ་འདིར་ཤ་ནི་ངས་ལས་ཁུངས་འཁྱེར་འགྲོ་ཡ་གི་ཚ་རེ་ཕོ་རེ་ཚང་མ་ལོ་ཁྱེད་རང་ཚོ་ཕྱི་གསལ་ནང་གསལ་བྱས་སྟོན་དང་གསང་བ་བྱས་མེད་པ་ག་ནས་ཟེར་ཞིང་ཧུང་གོ་དང་སུ་ཇུ་དང་སུ་མེན་དང་ཚང་མ་ལོ་ཨ་ཡོ་ཤི། ཨོ་ག་རེ་ངའི་ལྟོ་བའི་ནང་ག་རེ་ཡོད་ལས་ཅི་ཏོ་བ་ཇུས་ཤི་ཤི་འོང་དེ་འདྲ། མ་རེད། What's in my office bag ནི་དེ་ཅིག་ཅ་ལག་ཅིག་འདུག་ཁམ། སྐྲ་པིན་ཞིག་འདུག་དེ་ཁོ་ན་ཚོ་སྐྲ་པིན། སྐྲ་པིན་ཅིག་འདུག་ད་ཉི་མ་ངས་H&M ནས་ཉོས་རྒྱུ་དེ་རེད། མཚམས་མཚམས་སྐྲ་རེ་ཞིག་བསྡམས་བཞག་ནས་སྙིང་རྗེ་མོ་ཞིག་འདུག་དེ་རིང་ད་ག་སེ་བརྙན་ཐུང་འདི་ནང་ཁྱེད་རང་ཚོ་ལ་ངས་མཉམ་སྤྱོད་ཞུ་དགོས་བསམ་སོང་། ངའི་ལྟོ་བའི་ནང་ཅ་ལག་ག་རེ་ཡོད། འོ་འདིར་ཤ་ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་སེམས་སྤྲོ་པོ་ཅན་ཞུ་རོགས་གནང་། མིའི་མི་ཚེ་ཐུང་ཐུང་རེད་པ། གཙོ་ཆེ་ཤོས་དེ་སོ་སོའི་འཕྲོད་བསྟེན་དོ་སྣང་གནང་། སྐུ་གཟུགས་དོ་སྣང་གནང་། ཨ་ནི་ཞལ་ལག་ཡག་པོ་མཆོད། ཆབ་མང་པོ་མཆོད། སེམས་ཡག་པོ་སྤྲོ་པོ་བྱས་ཁུག་གནང་། ཨ་ནི་ཐུགས་སེམས་སྤྲོ་པོ་བྱས་བཞུགས། ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་དོན་ཇུ་མེ་ལེ་ཟེར་ན་ང་ནང་ཚོ་ཡང་རྒྱ་ཆེ་ཞུ་དེ་ཅང་གོ།